This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་བོད་ཟླ་3་པའི་ཚེས་12་དང་སྤྱི་ལོ་2018་ལོ་སྤྱི་ཟླ་4་པའི་ཚེས་27་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ཟླ་5་པའི་ཟླ་འགོར་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་འཆར་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བཀོད་སྒྲིག་གནང་སྟེ། སྤྱི་ཚོགས་ཚན་རིག་བོད་སྐད་བརྒྱུད་ལམ་ནས་སློབ་ཁྲིད་བྱ་ཐབས་ཀྱི་སྐོར་ཟབ་སྦྱོང་གི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་བཞི་བ་དེ་རྒྱང་སྲིང་དང་འབྲེལ། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། སྤྱི་ཟླ་5་པའི་ཟླ་འགོར་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་འཆར་ཡོད་པའི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་25་ཉིན་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། མི་འགྱངས་པའི་སྤྱི་ཟླ་5་པའི་ཟླ་འགོར་ཡུ་རོབ་གྲོས་ཚོགས་ཀྱི་འཐུས་མིའི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་འདྲིའི་གཟིགས་སྐོར་དུ་ཕེབས་རྒྱུ་གསལ་བསྒྲགས་གནང་ཡོད་ལ། དེ་བཞིན་གཟིགས་སྐོར་ལ་ཕེབས་འཆར་གྱི་གྲོས་ཚོགས་འཐུས་མི་དེ་རྣམས་ནི་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་མན་གྱིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་སྐུ་ཞབས་རོ་མན་ཁྲི་རེ་སོ་མ་དང་གྲོས་ཚོགས་འཐུས་མི་ས་ཁ་སོ་གར་སོགས་ཡིན་འདུག། སྐབས་དེར་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱང་ལྷན་དུ་ཕེབས་རྒྱུ་ཡིན་འདུག། གཞན་ཡང་ལྷན་ཚོགས་ཐོག་ཡོ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གིས་ཡོ་རོབ་མཐུན་ཚོགས་དང་རྒྱ་ནག་བར་གྱི་འབྲེལ་ལམ་སྐོར་གྱི་སྙན་ཐོའི་ཐོག་ལ་ཡང་གྲོས་བསྡུར་བྱས་ཡོད་པ་རེད། དེ་བཞིན་སྦར་སེལ་སྐུ་ཚབ་དོན་གཅོད་ནས་སྤྱི་ལོ་2018་ལོ་འཁོར་དེ་ཐུགས་རྗེ་ཆེ་ཞུ་རྒྱུའི་ལོར་སྲུང་བརྩི་ཞུ་བཞིན་པ་ལྟར། ཁུལ་དེའི་ས་གནས་ཁག་ཏུ་ལས་འགུལ་འདྲ་མིན་སྤེལ་བའི་ལམ་ནས་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་སྤེལ་འཆར་ཡོད་པ་རེད། བདུན་ཕྲག་འདིར་རྒྱ་དཀར་ནག་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་བར་ཐུག་འཕྲད་གྲོས་མོལ་བརྒྱུད་ཡུལ་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་གི་ཛ་དྲག་གནས་སྟངས་དེ་ཞི་འཇམ་དུ་འགྲོ་བར་གནད་དོན་དབྱེ་ཞིབ་པས་ཚོད་དཔོག་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་རྣམ་གཉིས་བར་བདུན་ཕྲག་འདིའི་རེས་གཟའ་པ་སངས་དང་སྤེན་པ་ཉིན་གཉིས་ཀྱི་རིང་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་དུ་ཆེས་མཐོའི་གྲོས་མོལ་ཐུག་འཕྲད་གནང་རྒྱུ་ཡིན་པ་རེད། ཚེས་26་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གསར་འགོད་པས་དེའི་སྐོར་གྱི་དྲི་བ་འདྲི་སྐབས། ཐུན་མོང་གི་ཁེ་ཕན་གྱི་ཆ་ནས་རྒྱ་དཀར་ནག་གཉིས་བར་མི་མཐུན་པའི་ཆ་ལས་མཐུན་པའི་ཆ་མང་བོ་ཡོད་ཚུལ་ལན་འདེབས་བྱས་འདུག། ཡང་གནས་ཚུལ་ནང་བརྗོད་ན། རྒྱ་ནག་གིས་རྒྱ་གར་བྱང་ཤར་གྱི་མོན་རྟ་དབང་ས་ཁུལ་དེ་བོད་ལྷོ་ཁུལ་གྱི་ཆ་ཤས་ཡིན་ཚུལ་དང་རྒྱ་གར་གྱི་ས་ཁོངས་མིན་པའི་ལངས་ཕྱོགས་འཛིན་བཞིན་པ་རེད། དེ་བཞིན་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་རྒྱ་ནག་གིས་རྒྱ་གར་གྱི་ས་ཁོངས་བཙན་བཟུང་བྱས་པའི་གནད་དོན་དང་ལྷག་པར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་རྒྱ་གར་དུ་གནས་བཞིན་ཡོད་པའི་གནད་དོན་བཅས་གཙོ་བོར་གྱུར་པའི་རྩོད་གཞི་ཅན་གྱི་གནད་དོན་མང་བོ་ཞིག་ཡོད་པར་བརྟེན་ནས། མི་རིང་བའི་ཕྱོགས་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ཐུག་འཕྲད་གནང་རྒྱུ་དེ་ཕན་ཚུན་གྱི་འབྲེལ་བ་མདུན་སྐྱོད་གཏོང་རྒྱུར་གནད་འགག་དང་གོ་སྐབས་ཤིག་ཡིན་ཚུལ་ཡུ་རེ་ཨེ་ཤི་ཡ་ཞེས་པའི་ཞིབ་འཇུག་ལྟེ་གནས་ཁང་གི་གནད་དོན་དབྱེ་ཞིབ་བྱས་པའི་ནང་བཀོད་འདུག། ཡིན་ན་ཡང་། ཁ་རེ་གི་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་གར་ཡན་ལག་ལས་ཁང་གི་འགན་འཛིན་རེ་ཇ་མོ་ཧན་ནས། རྒྱ་དཀར་ནག་གཉིས་བར་རྩོད་རྙོག་གི་གནད་དོན་དུ་མ་ཞིག་ཡོད་མུས་ཡིན་པར་བརྟེན། ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཀྱི་ཐུག་འཕྲད་འདིའི་ཐོག་དམིགས་བསལ་གྱི་བཟང་ཕྱོགས་ཀྱི་གྲུབ་འབྲས་ཆེན་པོ་ཡོང་རྒྱུའི་རེ་བ་ཆུང་བའི་སྐོར་བརྗོད་འདུག། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་གྲངས་ཉུང་མི་རིགས་ས་ཁུལ་དུ་ལས་དོན་རུ་ཁག་ཟེར་བ་མངགས་ནས་བསམ་བློའི་སློབ་གསོའི་ལས་དོན་སྤེལ་ཏེ་མི་བཟང་བོ་འཛིན་བཟུང་བྱེད་བཞིན་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་རྒྱ་ནག་གིས་བརྗོད་བཞིན་པའི་ཁ་བྲལ་རིང་ལུགས་དང་ཆོས་ལུགས་མཐར་སྐྱོལ་རིང་བ་ཟེར་བ། གང་ལྟར་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་མི་མང་ལ་དྲག་གནོན་ཆེད་དུ། ན་ནིང་ནས་བཟུང་ས་ཁུལ་དེའི་ནང་ ཤིན་ཅང་པིན་ཐོན་སློབ་གྲྭ་ཆེན་མོའི་དགེ་རྒན་དང་ལས་བྱེད་སོགས་མི་གྲངས་1000་ལྷག་ཙམ་ཆེད་དུ་ཤིན་ཅང་གི་ཨ་ཁི་ཆེ་ཁན་ལེ་ས་ཁུལ་དུ་རྟོག་ཞིབ་ཞིབ་འཇུག་བྱེད་པར་མངགས་ཡོད་པ་རེད། རུ་ཁག་དེའི་ལས་དོན་གཙོ་བོ་ནི་ཨ་ཁི་ཆེ་ཁན་ལེ་ས་ཁུལ་ནང་ཡོད་པའི་མི་མང་ཚོར་རྒྱ་ནག་གུང་ཁྲན་ཚོགས་པའི་ལས་དོན་ཁྱབ་བསྒྲགས་དང་ཞིང་པ་དབུལ་བོ་གི་འཚོ་བའི་གནས་སྟངས་ཡར་རྒྱས་གཏོང་རྒྱུ། དེ་བཞིན་ས་གནས་མི་མང་ཕན་ཚུན་བར་མཐུན་སྒྲིལ་གོང་འཕེལ་གྱིས་མི་མང་གི་སེམས་ནང་རྒྱ་ནག་གུང་ཁྲན་གཞུང་ལ་དགའ་ཞེན་སྤེལ་ཐབས་བྱེད་ཆེད་ཡིན་ཚུལ་བརྗོད་བཞིན་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་ཨ་ཆེ་ཁི་ཁན་ལེ་ས་ཁུལ་དུ་གཞུང་གི་ལས་དོན་རུ་ཁག་ཞིབ་འཇུག་རྟོག་ཞིབ་བྱེད་པར་མངགས་ནས་ཟླ་བ་བཞི་གི་རྗེས་སུ་ས་ཁུལ་དེའི་གྲངས་ཉུང་མི་རིགས་མི་གྲངས་100་ལྷག་འཛིན་བཟུང་དང་བསམ་བློའི་སློབ་གསོའི་ལས་དོན་ཁང་ཟེར་བའི་ནག་བཙོན་དུ་འཇུག་པ་སོགས་མི་གྲངས་100་ལྷག་གར་ཡོད་ཆ་མེད་དུ་གྱུར་ཡོད་པ་དེ་དག་མི་སྣ་དེ་དག་གི་ནང་མི་དང་ཁྱིམ་མཚེས་ཚོས་གནས་ཚུལ་མཁོ་སྤྲོད་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ཚོགས་ཚན་རིག་བོད་སྐད་བརྒྱུད་ལམ་ནས་ཁྲིད་ཐབས་ཀྱི་སྐོར་ལ་ཟབ་སྦྱོང་གནང་བཞིན་པའི་ཐད། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཀོད་སྒྲིག་གནང་སྟེ་སྤྱི་ལོ་2018་ཟླ་བ་4་པ་གི་ཚེས་པ་23་ནས་27་གི་བར་ཉི་མ་ལྔ་རིང་ལ་གཞི་རིམ་བར་མ་འཛིན་རིམ་དྲུག་པ་ནས་བརྒྱད་པ་གི་བར་སྤྱི་ཚོགས་ཚན་རིག་བོད་སྐད་ཀྱི་བརྒྱུད་ལམ་ནས་སློབ་ཁྲིད་བྱ་ཐབས་ཀྱི་ཟབ་སྦྱོང་ཟིག་རྒྱ་གར་ཧི་མ་ཅལ་མངའ་སྡེའི་སམ་བྷོ་ཊ་སྤུན་གྲྭ་ས་གནས་ཀྱི་གཏན་སློབ་ཏུ་སྐོང་ཚོགས་གནང་ཡོད་ཅིང་། ཟབ་སྦྱོང་དེའི་ནང་སམ་བྷོ་ཊ་ཁྱབ་ཁོངས་ཀྱི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་། ཅོན་ཏ་ར་དང་བདེ་སྐྱིད་གླིང་དང་སྤུན་གྲྭ་གཏན་སློབ་བཅས་གཞི་རིམ་བར་མ་གི་སྤྱི་ཚོགས་ཚན་རིག་གི་དགེ་རྒན་རྣམས་མཉམ་ཞུགས་གནང་ཡོད་ཅིང་། དེའི་སྐོར་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་ནས་ངོ་སྤྲོད་གནང་དོན། ད་ལྟ་སྤུན་གྲྭ་ལ་ཟབ་སྦྱོང་འགྲོ་བཞིན་པ་འདི་འཛིན་རིམ་དྲུག་པ་ཡན་གྱི་སྤྱི་ཚོགས་ཚན་རིག་འཛིན་རིམ་དྲུག་པ་བདུན་པ་བརྒྱད་པའི་དེའི་ད་ལྟ་སམ་བྷོ་ཊ་ཁྱབ་ཁོངས་ལ་ད་བོད་སྐད་བརྒྱུད་ལམ་ནས་སློབ་ཁྲིད་བྱས་ནས། ཁོང་གིས་རྩ་བའི་སྤུན་གྲྭ་ལ་འགྲོ་བཞིན་པ་གི་ཟབ་སྦྱོང་དེ་འཛིན་རིམ་དྲུག་པ་ནས་བརྒྱད་པ་གི་བར་གྱི་སྤྱི་ཚོགས་ཚན་རིག་སམ་བྷོ་ཊ་གི་ཁྱབ་ཁོངས་ལ་བོད་སྐད་བརྒྱུད་ལམ་ནས་སློབ་ཁྲིད་ཀྱིས། ད་ལྟ་ཕལ་ཆེར་ལོ་གསུམ་ལྷག་འགྲོ་གི་ཡོད་པས་ན། དེ་སློབ་ཁྲིད་གནང་སྐབས་དགེ་རྒན་རྣམ་པ་ཚོར་སྐུ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་དེའི་ནང་བརྗོད་བྱ་དང་སློབ་ཁྲིད་ཀྱི་ཁྲིད་ཆས། དེ་བཞིན་དགེ་རྒན་གྱི་དགོས་མཁོ་དང་བསྟུན་ག་རེ་དགོས་མིན་བཅས། དེ་དུས་ཐོག་ཟབ་སྦྱོང་ཚུགས་ན་ཡག་པོ་འདུག་ཅེས། ཁ་རྩང་སམ་བྷོ་ཊ་གི་འགན་འཛིན་དང་ཤེས་ཡོན་ལྷན་ཚོགས་ཀྱི་ཀློག་དེབ་རྩོམ་སྒྲིག་པ་སོགས། དཔེ་སྟོན་སློབ་གྲྭ་ལ་ཚོགས་འདུ་བསྐྱངས་ཏེ། ལོ་གསུམ་སློབ་ཁྲིད་ཀྱི་བརྒྱུད་རིམ་ནང་དཀའ་ངལ་ག་རེ་འཕྲད་ཡོད་པ་དང་། དེའི་ཐོག་ག་རེ་བྱེད་དགོས་མིན་སོགས་གོ་བསྡུར་ཞུས་སྐབས། ཟབ་སྦྱོང་ཟིག་འཚོགས་ཐུབ་ན་ཡག་པོ་འདུག་ཅེས་བཀའ་མོལ་བྱུང་བ་བཞིན། ཉི་མ་ལྔ་རིང་ཟབ་སྦྱོང་ཚུགས་བཞིན་པ་གི་སྐོར་ངོ་སྤྲོད་གནང་གི་འདུག་ཅིང་། ཡང་ཁོང་གིས་ངོ་སྤྲོད་གནང་རྒྱུར། དེ་སྔ་ཡིན་ན་སྤྱི་ཚོགས་ཚན་རིག་གི་སློབ་ཚན་ཆ་ཚང་ཅིག་འཛིན་གྲྭ་དྲུག་པ་ཡན་གྱི་ད་སློབ་ཚན་སྤྱི་ཚོགས་ཚན་རིག་རེད། ད་ག་ནང་བཞིན་ཨང་རྩིས་རེད། ཨ་ནི་ད་ག་ནང་བཞིན་ཚན་རིག་རེད། ཆ་ཚང་ཅིག་དབྱིན་སྐད་ཀྱི་ལམ་ཁྲིད་ཐུབ་ཀྱི་ཡོད་རེད་བ། དེ་སྔ་ཡིན་ན་འཛིན་རིམ་དྲུག་པ་ཡན་གྱི་སྤྱི་ཚོགས་ཚན་རིག་གི་སློབ་ཚན་ཆ་ཚང་ཞིག་སྟེ། སྤྱི་ཚོགས་ཚན་རིག་དང་ཨང་རྩིས། ཚན་རིག་བཅས་ཆ་ཚང་དབྱིན་སྐད་ཀྱི་བརྒྱུད་ལམ་ནས་ཁྲིད་བསྡད་ཡོད་པ་དང་། ད་ལྟའི་ཆར་ཤེས་ཡོན་སྲིད་བྱུས་ལག་བསྟར་གྱིས། དང་པོ་དེ་འཛིན་རིམ་དྲུག་པ་ནས་བརྒྱད་པ་གི་བར་གྱི་སྤྱི་ཚོགས་ཚན་རིག་དེ། བོད་སྐད་བརྒྱུད་ལམ་ནས་ཁྲིད་ཐུབ་ན་ཡག་པོ་འདུག་ཅེས་ཚོགས་འདུ་རིམ་པར་བྱུང་བ་ལྟར། ད་ལྟ་སྤྱི་ཚོགས་ཚན་རིག་བོད་སྐད་ཀྱི་ལམ་ནས་སློབ་ཁྲིད་གནང་སྟེ་ལོ་གསུམ་འགྲོ་བཞིན་པ་གི་སྐོར་ངོ་སྤྲོད་གནང་སོང་། ཤེས་རིག་ལས་ཁུངས་ཀྱིས་སྤྱི་ལོ་2012་ནས་བཟུང་ཤེས་ཡོན་སྲིད་བྱུས་དང་བསླབ་གཞིའི་རྩ་འཛིན་གྱི་དགོངས་དོན་བཞིན། གཞི་རིམ་བར་མ་གི་སྤྱི་ཚོགས་ཚན་རིག་གི་སློབ་དེབ་རྩོམ་སྒྲིག་དང་པར་འགྲེམས་ཀྱིས། སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་རིམ་བཞིན་བོད་སྐད་བརྒྱུད་ལམ་ཐོག་སློབ་ཁྲིད་བྱ་རྒྱུའི་འགོ་འཛུགས་ཞུས་ཡོད་ཅིང་། དེ་འབྲེལ་གྱི་ཟབ་སྦྱོང་ཡང་ཐེངས་ཁ་ཤས་སྤྲད་ཡོད་འདུག་ལ། ལོ་ཤས་རིང་སྤྱི་ཚོགས་ཚན་རིག་བོད་སྐད་བརྒྱུད་ལམ་ནས་དགེ་རྒན་རྣམ་པ་གིས་སློབ་ཁྲིད་གནང་བ་གི་ཉམས་མྱོང་ནང་དཀའ་གནད་འཕྲད་ས་གི་གནད་དོན་ཁག་གསེད་བཀྲོལ་ཡོང་ཐབས་དང་། དགེ་རྒན་གསར་པ་རྣམས་ལ་སློབ་དེབ་རྒྱུས་སྟོན་སོགས་བྱ་སླད། ད་ཐེངས་ཀྱི་ཟབ་སྦྱོང་འདི་གོ་སྒྲིག་ཞུས་པ་ཡིན་འདུག་ཅིང་། ཟབ་ཁྲིད་གནང་མཁན་ནི་ཤེས་རིག་ལས་ཁུངས་ཀྱི་སློབ་དེབ་རྩོམ་སྒྲིག་པ་ཟུར་པ། འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་གི་འགན་འཛིན་བུདྡྷ་སྐྱབས་ལགས་དང་། ཤེས་ཡོན་ལྷན་ཚོགས་ཀྱི་བོད་བསྒྱུར་ཚན་པའི་འགན་འཛིན་བསོད་ནམས་བཟང་པོ་ལགས་བཅས་ཡིན་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། མི་གྲངས་200་ཉེ་བ་ཙམ་ལ་བོད་མི་ངོ་རྒོལ་བའི་གྱོད་དོན་དང་འབྲེལ་ནས་གུན་གསབ་ཐོབ་རྒྱུར་ཌེན་མཱརྐ་གཞུང་གི་ཉེན་རྟོག་པའི་ཕྱོགས་ནས་ཚོད་རྩིས་བྱས་ཡོད་པའི་ཐད། བོད་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་དང་རྒྱང་སྲིང་བྱས་པར་གསན་རོགས་ཞུ། ཁོ་ཕིན་ཧ་གིན་ཕོ་ཉ་ཟེར་གོ་ནོ་གི་དྲ་ལམ་དུ་གནས་ཚུལ་སྤེལ་བ་ལ་གཞིགས་ན། ཕྱི་ལོ་2012་གི་ལོར་སྐབས་དེའི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་ཌེན་མཱརྐ་གི་རྒྱལ་ས་ཁོ་ཕིན་ཧ་གིན་ལ་རྒྱལ་དོན་འཚམས་གཟིགས་གནང་བའི་སྐབས་དང་བསྟུན་ནས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་རྒྱུ་གི་ཆེད་དུ། ཁུལ་དེའི་བོད་མི་ཚོས་ཁྲིམས་མཐུན་གྱི་ལམ་ནས་ཧུའུ་ཅིན་ཐའོ་གི་འཚམས་གཟིགས་ལ་ངོ་རྒོལ་སྐད་འབོད་བྱས་དུས་སུ། ཁོ་ཕིན་ཧ་གིན་གྱི་ས་གནས་ཉེན་རྟོག་པ་གིས་ ཁྲིམས་འགལ་ཙམ་མ་ཡིན་པར། རྩ་ཁྲིམས་དང་རྒྱབ་འགལ་གྱི་ཐོག་ནས་བོད་མི་ངོ་རྒོལ་བ་དག་གིས་ཞི་བའི་ངང་བོད་ཀྱི་རྒྱལ་དར་ཕྱར་བཞིན་ངོ་རྒོལ་བྱེད་བཞིན་པའི་རང་དབང་དང་གཞི་རྩ་གི་ཐོབ་ཐང་རྡོག་རྫིས་བཏང་བ་དེའི་ཐོག་ད་ཆ་ཡུལ་དེའི་གཞུང་ཕྱོགས་ནས་གུན་གསབ་སྤྲོད་དགོས་པའི་གནས་སྟངས་ཆགས་ཡོད་པའི་ཐད་ལ། རྒྱལ་ཁབ་དེའི་ནང་གནས་སྡོད་བོད་མི་ཟིག་གིས་ཟེར་ན། ཨོ་ཨ་ནི་མི་བརྒྱད་ཀྱིས་ད་རྒྱལ་དར་འཕྲོག་ཡ་འདྲ་ལས་དང་འདི་འདྲ་བྱུང་ཡིན་ཟེར་བ། ཨོ་ད་དེ་གའི་མི་རེ་ལ་སྒོར་མོ་20000་ཞིག་ཨོ་དེ་བྱེད་ཀྱི་ཡིན་ཟེར། ཨོ་དེ་འདྲ་བརྗོད་སོང་། རང་དབང་ལྡན་པའི་ཞིབ་འཇུག་ཚོགས་ཆུང་གིས་ཞིབ་འཇུག་བྱས་པ་བརྒྱུད་ལས། སྐབས་དེར་མི་བརྒྱད་ཀྱི་ལག་ནས་རྒྱལ་དར་འཕྲོག་ཡོད་པ་དེ་ཚོ་ལ་སྒོར་20000་རེ་སྤྲོད་རྒྱུ་བྱས་ཡོད་ས་རེད་ཟེར། ཌེན་མཱ་ཁི་གི་ཁྲིམས་འཛིན་ལས་ཁུངས་ཀྱི་ཚོད་རྩིས་ལྟར་ན། སྐབས་དེའི་ཞི་བའི་ངོ་རྒོལ་སྐད་འབོད་ཀྱི་ནང་ཚུད་པའི་མི་གྲངས་200་ཉེ་བ་ཙམ་ཟིག་ལ་གཞུང་ཕྱོགས་ཀྱི་གུན་གསབ་རག་གི་ཡོད་པ་རེད། ཡང་ཞི་བའི་ངོ་རྒོལ་བའི་གྲས་ཀྱི་མི་བརྒྱད་ཀྱིས་སྐབས་དེའི་ཉེན་རྟོག་པ་གི་ཁྲིམས་འགལ་བྱ་སྤྱོད་ཁྲིམས་གཏུག་བྱས་པ་དང་རྗེས་འབྲེལ། སྐབས་དེའི་ཉེན་རྟོག་པ་གི་ཁྲིམས་འགལ་བྱ་སྤྱོད་ལ་རྟོག་དཔྱོད་བྱ་རྒྱུ་གི་ཆེད་དུ་དམིགས་འཛུགས་བྱས་པའི་ཞིབ་འཇུག་ཚོགས་ཆུང་གིས་ན་ནིང་གི་ཕྱི་ཟླ་12་པའི་ནང་ཉེན་རྟོག་པ་གི་ཕྱོགས་ནས་ཁྲིམས་འགལ་གྱི་བཀའ་རྒྱ་ལག་བསྟར་བྱས་ཏེ། ངོ་རྒོལ་བ་ཚོ་ཧུའུ་ཅིན་ཐོ་མཐོང་མི་ཐུབ་པ་བཟོས་འདུག་པའི་སྐོར་མཐའ་སྡོམ་བཞག་པའི་རྒྱུ་མཚན་ལ་བརྟེན་ནས། ཉེན་རྟོག་པ་གི་ཕྱོགས་ནས་ཁྲིམས་གཏུག་བྱེད་མཁན་གྱི་མི་དེ་ཚོར་20000་རེ་སྤྲོད་རྒྱུ་བྱས་ནས། ཁྲིམས་ཁང་གི་ཕྱི་ལོགས་ནས་གྱོད་དོན་ཐག་གཅོད་བྱས་ཡོད་པ་ཡིན་ན་ཡང་། ད་ཆ་ཉེན་རྟོག་པ་གི་ཕྱོགས་ནས་སྐབས་དེའི་ངོ་རྒོལ་སྐད་འབོད་ནང་ཚུད་པའི་མི་གྲངས་200་ཉེ་བ་ཙམ་ལ་གུན་གསབ་ཐོབ་རྒྱུ་ཡིན་པའི་ཚོད་རྩིས་བྱས་ཡོད་པ་ལ་རྐྱེན་བྱས་ནས། ཡུལ་དེའི་ནོར་སྲིད་སྡེ་ཚན་གྱི་ཚོགས་ཆུང་གིས་མ་འོངས་པར་གནད་དོན་དེ་རིགས་ལ་ཁ་གསབ་ཡོང་བར་ཆེད་དུ་དམིགས་ཏེ། གཞུང་ཕྱོགས་ནས་དངུལ་འབོར་གང་འཚམ་ཞིག་ཟུར་འཇོག་བྱེད་པར་རེ་སྐུལ་འདོན་རྒྱུ་ཡིན་པ་རེད། གོང་གི་ཌེན་མཱ་ཁི་གི་ཉེན་རྟོག་པ་གི་བྱ་སྤྱོད་དེ་ལྟ་བུ་རྒྱ་ནག་གི་སྲིད་འཛིན་གྱི་འཚམས་གཟིགས་ཀྱི་རྗེས་ཏེ། རྒྱ་ནག་གི་མཐོ་རིམ་དཔོན་རིགས་ཁག་གི་འཚམས་གཟིགས་ལ་ཡང་གནས་ཚུལ་དེ་འདྲ་ལྷག་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱ་ནག་ཧི་ནན་ཞིང་ཆེན་ལའོ་ཧུ་གྲོང་ཁྱེར་ནང་དམངས་ཁྲོད་ནས་མ་དངུལ་བསྡུ་རུབ་བྱས་ཏེ་གསར་འཛུགས་བྱས་པའི་མའོ་ཙེ་ཏུང་གི་དྲན་རྟེན་ཁང་ཞིག་ལ་སུ་ཡིན་མི་ཤེས་པའི་གཏོར་བཤིག་ཚབས་ཆེན་བཏང་ཡོད་པའི་གནས་ཚུལ་ཐོན་འདུག། སྤྱི་ཚེས་26་ཉིན་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་བཀོད་པ་གཞིར་བཟུང་ན། ཟླ་བ་འདིའི་ཚེས་24་ཉིན་རྒྱ་ནག་ཧི་ནན་ཞིང་ཆེན་ལའོ་ཧུ་གྲོང་ཁྱེར་གྱི་ཏུའུ་ཁྲིན་ས་གནས་སུ་ས་གནས་མང་ཚོགས་རང་ཉིད་ནས་མ་དངུལ་བསྡུ་རུབ་ཀྱིས་གསར་འཛུགས་བྱས་པའི་རྒྱ་ནག་གི་འགོ་ཁྲིད་འདས་པོ་མའོ་ཙེ་ཏུང་གི་དྲན་རྟེན་ཁང་ཞིག་ཡོད་པ་དེའི་ནང་མའོ་ཙེ་ཏུང་དང་རྒྱ་ནག་གི་དམག་སྤྱི་ཆེན་མོ་10་གི་འབག་སྐུ་བཞེངས་ཡོད་པ་དེར་སུ་ཡིན་མི་ཤེས་པ་ཞིག་གིས་གཏོར་བརླག་ཚབས་ཆེན་བཏང་སྟེ་འབག་སྐུ་ཚང་མ་གཏོར་བཅོམ་བྱས་ཡོད་པས། ས་གནས་མང་ཚོགས་ཀྱིས་གནས་ཚུལ་དེ་ཐོས་ནས་ཡོང་སྟེ་རྣམ་པ་དེ་མཐོང་སྐབས་ལ་ལའི་མིག་ནས་མཆི་མ་གཏོང་བཞིན་ངུ་སྐད་ཤོར་ཡོད་པ་མ་ཟད། རྒྱ་ནག་རྒྱལ་ཁབ་གསར་འཛུགས་གནང་མཁན་འགོ་ཁྲིད་དང་བྱས་རྗེས་ཅན་གྱི་འགོ་ཁྲིད་ཚོར་དེ་འདྲ་སྡང་སེམས་བྱེད་མཁན་སུ་ཡིན་པར་ཐེ་ཚོམ་ཟ་གི་ཡོད་ཟེར། དེ་བཞིན་གནས་ཚུལ་ནང་ད་བར་ས་གནས་གཞུང་གིས་གནས་ཚུལ་དེའི་ཐད་གང་ཡང་ཐེ་གཏོགས་བྱས་མེད་འདུག། དེ་བཞིན་ཧི་ནན་ས་གནས་ཀྱི་གསར་འགྱུར་ལས་རིགས་གཉེར་མཁན་ཀྲུའུ་ཞིན་ཤིན་ཟེར་བ་ཞིག་གིས་བརྗོད་ན། གོང་བརྗོད་གནས་ཚུལ་ལས་ད་ལྟ་རྒྱ་ནག་ནང་མའོ་ཙེ་ཏུང་ལ་གདེང་འཇོག་བྱེད་མཁན་ཁྲོད་དྲང་ཕྱོགས་དང་ལྡོག་ཕྱོགས་གཉིས་ཀྱི་རྣམ་པ་མི་འདྲ་བ་ཡོང་གི་ཡོད་པ་མཚོན་ཡོད་ཟེར། དེ་མིན་པེ་ཅིན་གྱི་གཞུང་དང་ལྟ་བ་ཐ་དད་ཀྱི་མཁས་པ་ཁྲ་རྒྱན་བཀོད་ནས། རྒྱ་ནག་གི་དམངས་ཁྲོད་དུ་ད་ལྟ་མའོ་ཙེ་ཏུང་ལ་དགའ་མོས་བྱེད་མཁན་དང་སྡང་སེམས་བྱེད་མཁན་ཕྱོགས་གཉིས་ཡོང་གི་ཡོད་ཅིང་། དྲན་རྟེན་ཁང་གཏོར་བརླག་བྱེད་པ་འདི་ནི་ཉུང་ཤས་ཅིག་རེད་ཅེས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་བརྗོད་འདུག། རྒྱ་ནག་གཞུང་གིས་ཐེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་མཉམ་ཞུགས་བྱེད་རྒྱུར་འགོག་རྐྱེན་བཟོ་བཞིན་པ་དེར་ཐེ་ཝན་གཞུང་གིས་སྐྱོན་བརྗོད་བྱས་ཡོད་པ་རེད། སྤྱི་ཚེས་26་ཉིན་ཧྥ་རན་སིའི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་ཐེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་མཉམ་ཞུགས་བྱེད་རྒྱུར་འགོག་རྐྱེན་བཟོ་བཞིན་པ་དེས་ཐེ་ཝན་མི་མང་སྤྱི་གི་འཕྲོད་བསྟེན་དང་ནང་སྒོས་སུ་གོ་ལའི་འཕྲོད་བསྟེན་དང་འབྲེལ་ཡོད་ནད་ཡམས་སྔོན་འགོག་ལ་འགོག་རྐྱེན་བཟོ་བཞིན་པ་རེད་ཅེས་ཐེ་ཝན་གཞུང་གིས་རྒྱ་ནག་ལ་སྐྱོན་བརྗོད་བྱས་ཡོད་ཚུལ་གནས་ཚུལ་ནང་ལུང་འདྲེན་བྱས་འདུག། དེ་ཡང་ན་ནིང་ནི་ལོ་8་ཀྱི་རིང་ཐོག་མར་རྒྱ་ནག་གིས་གནོན་ཤུགས་སྤྲད་པར་རྐྱེན་བྱས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་ཐེ་ཝན་མཉམ་ཞུགས་བྱེད་རྒྱུར་ཐོག་མར་མགྲོན་འབོད་གནང་ཡོད་ཀྱང་། ཐེ་ཝན་ལྷན་ཚོགས་དེའི་མཉམ་ཞུགས་བྱེད་ཐུབ་མེད་པ་རེད། ད་ཐེངས་ཡང་བསྐྱར་ཟླ་བ་རྗེས་མའི་ནང་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་སྐོང་ཚོགས་གནང་རྒྱུའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཐོག་ཐེ་ཝན་མཉམ་ཞུགས་གནང་རྒྱུར་མགྲོན་འབོད་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཐེ་ཝན་ནི་རྒྱ་ནག་གི་ཞིང་ཆེན་ཞིག་ཡིན་ཚུལ་བརྗོད་ནས་དེར་འགོག་རྐྱེན་བཟོ་བཞིན་པ་རེད། ལྷག་པར་དུ། སྤྱི་ལོ་2016་ལོར་ལྕམ་ཚའེ་ཡིན་ཝུན་གྱིས་ཐེ་ཝན་གྱི་སྲིད་འཛིན་གནང་བ་ནས་བཟུང་རྒྱ་ནག་གཞུང་གིས་ཐེ་ཝན་རྒྱལ་སྤྱིའི་སྤྱི་ཚོགས་ནང་འབུར་ཐོན་བྱེད་རྒྱུ་ལ་སོགས་པའི་ཐེ་ཝན་གྱི་ལས་དོན་མང་བོའི་ཐོག་དེ་བས་ཀྱང་འགོག་རྐྱེན་བཟོ་བཞིན་ཡོད་པ་ཐེ་ཝན་གྱི་ཕྱི་སྲིད་ལྷན་ཁང་ནས་བརྗོད་བཞིན་ཡོད་པ་གནས་ཚུལ་ནང་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། ཏཱ་ལའི་བླ་མར་མཇལ་འཕྲད་གནང་བ་ཡིན་ན། རྒྱ་ནག་གཞུང་དང་ཛ་དྲག་གི་གནས་ཚུལ་ཆགས་རྒྱུ་ཡིན་ཚུལ་ཧྥ་རན་སིའི་སྲིད་འཛིན་མེ་ཁི་རོན་གྱིས་གསུངས་ཡོད་པ་རེད། ཧྥ་རན་སིའི་གསར་ལས་ཁང་གིས་དེ་རིང་གནས་ཚུལ་སྤེལ་དོན་ལ་གཞིགས་ན། ཧྥ་རན་སིའི་སྲིད་འཛིན་ཨེམ་ཉུལ་མེ་ཁི་རོན་གྱིས་གཟའ་ལྷག་པའི་ཉིན་རྒྱལ་བ་རིན་པོ་ཆེ་ཐུག་འཕྲད་གནང་རྒྱུའི་དགོངས་ཚུལ་ལ་ངོས་ལེན་མ་གནང་བ་དང་སྦྲགས། དེ་འདྲ་ཞིག་ཡོང་དགོས་ན། དང་ཐོག་པེ་ཅིན་ཕྱོགས་ཀྱི་བསམ་ཚུལ་ལ་ཉན་འཇོག་མ་བྱས་ཚེ། རྒྱ་ནག་གཞུང་དང་ཛ་དྲག་གི་གནས་བབ་ཆགས་རྒྱུ་ཡིན་ཚུལ་གསུངས་ཡོད་པ་རེད། མེ་ཁི་རོན་གྱིས་ཨ་མི་རི་ཀའི་ནང་འཚམས་གཟིགས་དང་འབྲེལ་ནས། ཁོང་གི་ཉིན་མཐའ་མ་གི་གསུང་བཤད་མཛད་རིམ་ཞིག་སྟེ། ཇོར་ཇི་ཝ་ཤིང་ཊོན་སློབ་ཆེན་དུ་སློབ་ཕྲུག་བསྡུ་སྐོང་གི་གསུང་བཤད་ཞིག་གི་སྐབས། དེ་སྔ་ཁོང་སྲིད་འཛིན་གྱི་འོས་མི་ཡིན་དུས། རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་རྒྱུ་བྱུང་བའི་གནས་སྐབས་དེ་ཧ་ལས་པའི་བློ་སྟོབས་སྐྱེ་དགོས་པ་ཞིག་ཡིན་ཚུལ་ནས་འཕྲོས་ཏེ། ཁོང་གིས་ད་ཆ་ང་རང་ཧྥ་རན་སི་གི་སྲིད་འཛིན་ཡིན་པའི་ཆ་ནས། གལ་ཏེ་ང་རང་ཁོང་དང་ཐུག་འཕྲད་གནང་བ་ཡིན་ན། རྒྱ་ནག་དང་ཛ་དྲག་གི་གནས་བབ་ཅིག་བཟོ་ངེས་ཡིན་པས། དེ་འདྲའི་ཐུག་འཕྲད་ལ་ཕན་ཐོགས་མེད་ཅིང་། ལྡོག་ཕྱོགས་ཀྱི་ནུས་པ་ཐོན་རྒྱུ་ཡིན་པ་གསུངས་ནས། རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་ཀྱི་དགོངས་ཚུལ་དང་ལེན་གནང་མེད་པ་རེད། ཁོང་གིས་ད་དུང་གལ་ཏེ་ཐུག་འཕྲད་བརྒྱུད་ནས་རྒྱ་ནག་ཕྱོགས་ལ་ཁ་གཏད་བྱ་ས་འདྲ་བོ་ཞིག་རག་པ་ཡིན་ན། ངའི་མི་མང་ལ་ཕན་ཐོགས་ཡོང་གི་རེད་དམ་ཞེས་དྲི་བ་གི་ཚུལ་དུ་གསུངས་ཡོད་པ་རེད། ཡིན་ཡང་ཁོང་གིས། གལ་ཏེ་ཏཱ་ལའི་བླ་མ་དང་རྒྱ་ནག་གཞུང་གི་བར་གྱི་གནད་དོན་སེལ་ཐབས་ལ་ཧྥ་རན་སི་གི་ཕན་ཐོགས་ཡོང་གི་ཡོད་པ་ཡིན་ན། ངས་གང་ཐུབ་ཀྱིས་སྒྲུབ་ངེས་ཡིན། ངས་རྒྱ་ནག་ལ་རེ་བ་རྒྱག་གི་ཡོད་ལ། ཏཱ་ལའི་བླ་མར་རེ་བ་རྒྱག་གི་ཡོད། ནང་པའི་རྗེས་འཇུག་གི་མི་མང་ཚོ་ལ་ཡང་དེ་ལྟར་རེ་བ་རྒྱག་གི་ཡོད་ཅེས་གསུངས་ཡོད་པ་རེད་འདུག། བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ལ། བོད་མི་རང་ཉིད་ལས་གཞན་སུ་ལ་ཡང་འགན་དབང་མེད་པའི་སྐོར། ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་ངོས་ནས་སྤྱི་མོས་ཀྱི་ཐོག་ནས་ད་རེས་ཐེངས་དང་པོ་གྲོས་ཆོད་བཞག་ཡོད་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་ཐོག་ནས་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་སྐོར་གྱི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གྲོས་ཆོད་ཨང་429པ་དེའི་ཐོག་ནས། ཕྱི་ལོ་1959ལོ་གི་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59པ་དེ་དྲན་གསོ་བྱས་པའི་ཐོག་ནས། ཉིན་མོ་དེ་བཞིན་བོད་མིའི་རང་དབང་གི་ཉིན་མོ་ཞིག་ལ་ངོས་འཛིན་བྱས་པ་དང་ཆབས་ཅིག། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། དེ་བཞིན་བོད་མིའི་སྤྱི་ཚོགས་ཀྱི་ནང་ཆོས་དད་མོས་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པའི་སྐོར་འཁོད་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་གྲོས་ཆོད་དེའི་གོང་དུ། ཨ་མི་རི་ཀའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཌ་ཡན་ཧྥན་སི་ཊན་དང་། སྤྱི་མཐུན་ཚོགས་པ་གི་འཐུས་མི་སྐུ་ཞབས་ཐེ་ཌི་ཁུ་རུ་ཛི། སྤྱི་མཐུན་ཚོགས་པ་གི་འཐུས་མི་སྐུ་ཞབས་མར་ཁོ་རུ་བི་ཨོ། དམངས་གཙོ་ཚོགས་པ་གི་འཐུས་མི་ཕ་ཊི་རིག་ལི་ཧེ་བཅས་ནས་གྲོས་འཆར་བཏོན་པ་དེར། ད་རེས་གོང་ཞུས་འཐུས་མི་རྣམ་པ་གི་ངོ་ཚབ་བྱས་ཏེ། གྲོས་ཚོགས་གོང་མ་གི་ནང་འཐུས་མི་ཕ་ཊི་རིག་ལི་ཧེ་ལགས་ཀྱིས་རྒྱ་ནག་གི་འཛིན་བཟུང་དོ་དམ་གྱི་འོག་ཏུ་ཡོད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་སྐབས་སུ་བཏོན་པ་ཞིག་རེད་ལ། གྲོས་ཚོགས་གོང་མས་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་དེ་གཏན་འབེབས་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་གྲོས་ཆོད་དེའི་ནང་། ཕྱི་ལོ་2011གི་ལོར། གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་མ་འོངས་པར་སྐུ་ཕྲེང་15པ་ངོས་འཛིན་བྱེད་ཕྱོགས་ཀྱི་ཐད། གོང་ས་མཆོག་སྐུ་སྒེར་གྱི་འབྲེལ་ཡོད་འགན་འཛིན་དང་། ཡང་ན་དེ་བཞིན་ཁྲིམས་མཐུན་གྱིས་ངོས་འཛིན་བྱས་པའི་ལམ་ལུགས་ཀྱི་འོག་ཏུ་ངོས་འཛིན་བྱས་པ་ལ་ངོས་ལེན་ཞུ་རྒྱུ་ལས། དེ་མིན་རྒྱ་ནག་དམར་པོའི་གཞུང་གིས་ཆབ་སྲིད་ཀྱི་ཐོག་ནས་བོད་མིའི་ཆོས་ལུགས་ཀྱི་བྱེད་སྒོ་གི་ཐོག་ལ་ཐེ་གཏོགས་བྱེད་པར་ངོས་ལེན་མེད་པའི་སྐོར་ཡོངས་ཁྱབ་གསལ་བསྒྲགས་གནང་བ་ལ་རྒྱབ་སྐྱོར་ཡོད་པའི་སྐོར་འཁོད་ཡོད་པ་རེད་འདུག། དེ་བཞིན་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་སོགས་རྒྱབ་སྐྱོར་ཡོད་པ་དེ་གསལ་འདོན་གནང་ཡོད་པ་རེད། ཨ་རིའི་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་ཌི་སན་ལགས་ཀྱིས། བཀྲ་ཤིས་ལྷུན་པོ་གི་དགོན་པ་ལ་འཚམས་འཕྲིན་ཞིག་ཕུལ་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུས་ཡོད་པ་རེད། ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་ཌི་སན་ལགས་ཀྱིས། བཀྲ་ཤིས་ལྷུན་པོ་གི་དགོན་པ་གི་དཀྱིལ་ཁང་རིན་པོ་ཆེ་གི་མཚན་ཐོག་ཏུ་འཚམས་འཕྲིན་ཞིག་ཕུལ་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས། སྐུ་ཉིད་དང་བཀྲ་ཤིས་ལྷུན་པོ་གི་དགེ་འདུན་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་སྦྲགས། སྐུ་ཉིད་ཀྱིས་རྒྱུན་ཆད་མེད་པར་སྤོབས་པ་ཆེན་པོ་གི་ངང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་འབྱུང་ཐབས་སུ་ཧུར་སྐྱེད་གནང་བཞིན་པ་དེས་ང་ཚོར་རེ་བ་ཞིག་བསྩལ་བྱུང་ཞེས་འཁོད་ཡོད་པ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་ནང་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་བཞི་པ་དེ་ངས་རྒྱང་སྲིང་ཞུ་བར་རྣམ་པ་ཚོ་གོ་སྒྲིག་བྱས་ཡོད། སྤྱི་ ལོ་2012་ལོར་སླེབས་སྐབས་ངའི་པཱ་ལགས་ཀྱི་པར་ཆས་རྙིང་པ་དེ་བེད་སྤྱོད་བྱས་ཏེ། བྱ་སྤྱོད་ཀྱི་སྒྱུ་རྩལ་ཞེས་པ་ལྷ་སར་པར་ལེན་བྱེད་འགོ་བཙུགས་ཏེ་དོན་ཐོག་ཏུ་འཁྱོལ་ཐབས་བྱས་པ་ཡིན། རྒྱ་ནག་གི་སྒེར་བའི་གློག་བརྙན་བཟོ་མཁན་དང་པར་བ་ཝང་བོ་ཡི་རྒྱབ་སྐྱོར་འོག་ལོ་མང་རིང་ཤུགས་ལྕོག་གི་སྟེང་འདིར་བཞག་པའི་ཟེ་སི་ཨ་ཁུན་པར་ཆས་འདི་ཡང་བསྐྱར་བེད་སྤྱོད་ཐུབ་པ་བྱུང་། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ནང་གསུངས་དོན། 一切准备就绪，我把上百个在北京买的120-4反转片胶卷带回拉萨。 གྲ་སྒྲིག་ཆ་ཚང་བྱས་པའི་ཐོག་གུས་མོས་པེ་ཅིན་ནས་ཉོས་པའི་12་ཐིག་རྟགས་ཅན་གྱི་སྤོས་ཀྱི་རྒྱུན་ཤོག་100་ཙམ་ཞིག་ལྷ་སར་ཁྱེར་བ་ཡིན། ཡིན་ན་ཡང་རྣོ་ངར་གྱི་དུས་ཚོད་དང་སྐབས་འཁེལ་ཡོད་པ་སྟེ། ལོ་དེའི་སྤྱི་ཟླ་5་པའི་ཉིན་ཞིག་ཨ་མདོ་རྔ་བ་དང་གསང་ཆེན་ནས་ཡིན་པའི་ལྷ་སར་ལས་ཀ་བྱས་ཏེ་ཡོད་པའི་བོད་མི་གཞོན་སྐྱེས་གཉིས་ཀྱིས་དམག་མི་དང་ཉེན་རྟོག་པ། ཡུལ་སྐོར་བ། དེ་བཞིན་དད་ལྡན་པ་འདུ་འཛོམས་ཆེ་ཤོས་ཀྱི་ལྷ་ལྡན་གཙུག་ལག་ཁང་དང་བར་སྐོར་ཉེན་རྟོག་པའི་ལས་ཁུངས་ཀྱི་བར་ནས་རང་ལུས་མེར་སྲེག་གིས་ངོ་རྒོལ་བྱས་ཡོད། ལོ་ཤས་རིང་རང་ལུས་མེར་སྲེག་བཏང་བའི་ཐབས་ལམ་གྱི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ། བོད་མི་རིགས་ལ་རང་སྲོག་ལེགས་སྐྱེས་སུ་ཕུལ་བའི་མི་སྒེར་གྱི་ངོ་རྒོལ་གྱི་བྱ་སྤྱོད་དེ། བོད་ས་ཡོངས་ཀྱི་རྒྱང་རིང་ས་གནས་ཁག་ནས་རིམ་པས་བོད་ཀྱི་དཀྱིལ་སྙིང་སུ་གྱུར་བའི་ས་གནས་སུ་སླེབས་ཡོད། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ནང་གསུངས་དོན། 拉萨于是沦为种族隔离区，除了在寺院老城区、布达拉宫等景点周围部署安检门，同时从空港、铁路、公路层层设防。 ལྷ་ས་འདི་བཞིན་མི་རིགས་དབྱེ་འབྱེད་ས་ཁུལ་ཟེར་བར་གྱུར་ཡོད། དགོན་སྡེ་དང་གྲོང་ཁུལ་རྙིང་པ། ཕོ་བྲང་པོ་ཏཱ་ལ་སོགས་དམིགས་བསལ་སྤྱོད་ཡུལ་ས་ཆའི་མཐའ་སྐོར་ལ་ཞིབ་བཤེར་ས་ཚིགས་བཙུགས་ཡོད་པ་མ་ཟད། ད་རུང་གནམ་ཐང་དང་མེ་འཁོར་འབབ་ཚིགས། གཞུང་ལམ་ཚང་མར་ཞིབ་བཤེར་ས་ཚིགས་བཙུགས་ཡོད་པས། ལྷ་ས་རང་ནས་ཡིན་པའི་བོད་པ་མིན་ན་ལག་འཁྱེར་སྣ་ཚོགས་དང་བོད་རང་སྐྱོང་ལྗོངས་ལ་སྤྱོད་ཆོག་པའི་ངོ་སྤྲོད་ཟེར་བ་མེད་ན། ཤོག་པ་ཐོགས་ན་མ་གཏོགས་ལྷ་སར་འཛུལ་ཐབས་རྩ་བ་ནས་མེད་པ་རེད་ཅེས་ལྷ་སར་ཡུལ་སྐོར་དུ་སྐྱོད་མཁན་རྒྱ་ནག་གི་རྩོམ་པ་པོ་ཞིག་གིས་བྲིས་ཡོད། དེ་ལས་ཤེས་རྟོགས་བྱེད་ཐུབ་རྒྱུར། གསར་བརྗེ་ཞེས་པའི་དེབ་ཀྱི་ནང་ཡོད་པའི་འདྲ་པར་རྙིང་བ་དེ་དག་ཐོན་སའི་ས་གནས་སུ་དེ་སྔའི་པར་ཆས་དེ་ཁྱེར་ཏེ་ས་གནས་དེ་དག་རང་ལ་པར་ལེན་བྱེད་སྐབས་དུས་བབ་དང་མི་མཐུན་པ་བྱུང་བས། དེ་བས་གུས་མོ་ས་གནས་གང་དུ་སྐྱོད་པ་ཡིན་ན་ཡང་གུས་མོ་མདུན་དང་རྒྱབ་གཉིས་ཀ་ཡང་ན་དེ་ལས་ཉེ་ཙམ་དང་ཡང་ན་དེ་ལས་ཐག་རིང་ཙམ་ཚང་མར་དྲག་ཆས་མ་སྤྲས་པའི་ཉེན་རྟོག་པ་དང་ཁོང་ཚོ་རླངས་འཁོར་གྱི་རྗེས་འདེད་གཏོང་གི་འདུག་ཁོང་ཚོས་ཐ་ན་གུས་མོར་པར་རྒྱག་གི་འདུག་དོན་དངོས་ཐོག་གུས་མོའི་འཚོ་བ་ནི་ཡོངས་སུ་རྫོགས་པ་དྲག་ཆས་མ་སྤྲས་པའི་ཉེན་རྟོག་པའི་སོ་ལྟའི་འོག་གནས་ཤིང་། ཐེངས་མང་པོ་ཞིག་ལ་གུས་མོ་དང་ཁོང་ཚོའི་བར་གདོང་གཏུག་བྱུང་བར་བརྟེན། ཁོ་ཚོའི་ངོ་གདོང་རེ་རེ་བཞིན་རྒྱུས་ཡོད་དུ་ཆགས་འདུག་ཡང་དེང་སང་གི་བརྗོད་སྲོལ་བཞིན། ཁོ་ཚོས་ཇ་འཐུང་བར་ཁྲིད་པ་སྟེ་སྐད་བཏང་ནས་ཁོ་ཚོའི་གློག་ཀླད་དང་ཁ་པར་སྔོག་བཤེར་བྱས་པ་མ་ཟད། ད་དུང་ཁོང་ཚོས་མི་ཡུལ་འདི་ནས་མེད་པ་ཆགས་སྲིད་པའི་ཉེན་བརྡ་བཏང་བ་ཡང་ཐེངས་གཅིག་གིས་ག་ལ་ཚད། པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ། རྒྱ་ནག་ཏུ་གནས་སྡོད་བྱས་ཡོད་པའི་རྩོམ་པ་པོ་དག་གིས་བོད་དོན་སྐོར་ལ་བྲིས་པའི་རྩོམ་ཡིག་རྣམས་བོད་ཡིག་ཏུ་བསྒྱུར་ནས་རྒྱང་སྲིང་བྱེད་བཞིན་ཡོད། གཞུག་ནས་མུ་མཐུད་དུ་ལྕགས་མོ་མཚོས་རྒྱང་སྲིང་བྱས་པའི་ལེ་ཚན་འདིར་གསན་རོགས་གནང་། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 还发生过更具戏剧性的事件，差不多有2个月，我在烈日下东奔西跑，拍了19个胶卷。 ད་རུང་ཟློས་གར་གྱི་རང་བཞིན་ལྡན་པའི་དོན་རྐྱེན་ཡང་བྱུང་མྱོང་ཡོད། ཕལ་ཆེར་ཟླ་བ་2་ཙམ་རིང་ཉི་མ་ཧ་ཅང་ཚ་གདུག་ཆེ་བའི་འོག་གུས་མོ་ཕར་རྒྱུག་ཚུར་རྒྱུག་ངང་རྒྱུན་ཤོག་19་བེད་སྤྱོད་ཀྱིས་པར་ལེན་བྱས་པ་ཡིན། ལྷ་ས་ནས་གནས་སྐབས་རིང་ཁ་འབྲལ་ཐུབ་ཀྱི་མེད་པར་བརྟེན། ཡུལ་སྐོར་སྤྲོ་འཆམ་དུ་སླེབས་པའི་རྒྱ་མི་ངོ་ཤེས་ཤིག་ལྷ་ས་ནས་ཁ་བྲལ་ཁར་གུས་མོའི་ནང་ལ་སླེབས་བྱུང་བས། ངས་པར་བླངས་ཟིན་པའི་རྒྱུན་ཤོག་ཁག་ཁོང་གིས་སྔོན་ལ་འཁྱེར་རོགས་ཞེས་ལབ་པ་དང་། དེ་ནི་རྒྱུན་ཤོག་ཁག་སྔ་ཙམ་ནས་འཁྲུ་ཐུབ་པའི་ཆེད་དུ་ཡིན། དེའི་སྐབས་ངེད་གཉིས་ལས་མི་གཞན་པ་གཅིག་ཀྱང་མེད་པ་དང་། ངེད་གཉིས་ཀྱིས་ཁ་པར་ཐོག་སྐད་ཆ་བཤད་སྐབས་རྒྱུན་ཤོག་གི་སྐོར་གང་ཡང་གླེང་མེད། འོན་ཀྱང་ཉིན་གཉིས་པ་དེར་ཁོ་གནམ་ཐང་གི་བདེ་འཇགས་ཞིབ་བཤེར་བརྒྱུད་སྐབས་རྒྱུན་ཤོག་ཡོད་པའི་ཁུག་མ་དེའི་ནང་ཤིང་ཏོག་ཟ་ཆས་ཀྱི་གྲུ་ཆུང་ཞིག་ཡོད་པ་བརྗོད་པ་དང་། ཡང་ཁོང་གིས་ལབ་ན་གྲུ་ཆུང་དེ་རིགས་ཁོང་གིས་རྩ་བ་ནས་མཐོང་མྱོང་མི་འདུག་རྒྱུ་མཚན་བཤད་པར་རྩ་བ་ནས་ཁ་མ་ཉན་པར་ཉེན་རྟོག་པས་ཁུག་མ་དེ་ཁྱེར་ཏེ་ཁོང་གིས་མི་མཐོང་སར་བསྐྱར་དུ་ཞིབ་བཤེར་ཟེར་བ་བྱས་ཤིང་། གནམ་གྲུ་འཕུར་ཁར་ཁུག་མ་དེ་གཞི་ནས་ཁོང་ལ་སྤྲད་ཡོད་ལ། སྐྲག་སྣང་ཆེན་པོ་སྐྱེས་ཡོད་པའི་ཁོང་བྲེལ་འཚུབ་ངང་གནམ་གྲུའི་ནང་འཛུལ་འདུག་ཡང་གནམ་གྲུ་ས་ལ་བབས་པར་སྒུག་ནས་ཡོད་པའི་སྐབས་དེར་ཁོང་གིས་ཁུག་མ་ལ་བརྟག་ཞིབ་བྱས་ཏེ། གུས་མོའི་12་ཐིག་རྟགས་ཅན་གྱི་ཧྥུ་ཅིའི་རྒྱུན་ཤོག་19་འདི་རྣམས་ 135རྟགས་ཅན་གྱི་ཁོ་ད་རྒྱན་ཤོག་10དང་ཧྥུ་ཅེ་རྒྱན་ཤོག་5ལ་བསྒྱུར་བ་བཏང་ཡོད་འདུག་ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ནང་གསུངས་དོན། 现在这15个被调包的胶卷作为某种纪念品收藏在我北京家里。曾经尝试冲洗了其中一个，显示是废片。我在拉萨辛苦拍摄的摄影作品就这样消失在国家机器制造的黑洞中。 ད་ཆ་རྒྱལ་པོ་ཐོག་པའི་རྒྱན་ཤོག་19འདི་རྣམས་དྲན་རྟེན་གྱི་རྣམ་པ་ཞིག་གི་ཐོག་ནས་གུས་མོ་པེ་ཅིན་གྱི་ཁྱིམ་དུ་ཉར་ཚགས་བྱས་ཡོད། དེའི་སྔོན་ལ་རྒྱན་ཤོག་གཅིག་ཚོད་ལྟའི་ཚུལ་དུ་བྲི་བའི་སྐབས་སུ་བེད་སྤྱོད་མེད་པ་མངོན་གྱི་འདུག་གུས་མོས་ལྷ་སར་དཀའ་ལས་བརྒྱབ་ནས་བླངས་པའི་པར་གྱི་བརྩམ་བྱ་ཁག་འདི་ལྟར་རྒྱལ་ཁབ་ཀྱི་མ་ལག་ནས་མུན་ནག་ནང་མེད་པ་བཟོས་སོང་། ཁོང་ཚོས་ཐབས་ཤེས་གང་འདྲ་ཞིག་བརྒྱུད་དེ་གུས་མོ་ངོ་ཤེས་ཁོང་གིས་རྒྱན་ཤོག་འདི་རྣམས་ཁྱེར་རོགས་ལབ་པ་དེ་ཤེས་པ་ཡིན་ནམ། དེའི་ཐོག་གུས་མོས་བསམ་བློ་ཡང་ཡང་བཏང་ཡང་ཤེས་མ་སོང་། ཡང་གུས་མོའི་ཁྱིམ་ལ་ལྐོག་ཉན་བྱེད་པའི་འཕྲིན་ཆས་བཙུགས་ཡོད་པ་ཡིན་ནམ། ཡང་ན་ལྐོག་ལྟ་བྱེད་པའི་པར་ཆས་བཙུགས་ཡོད་པ་ཡིན་ནམ། ཡང་ན་སྤྱི་ལེ་ཁ་ཤས་ཡོད་པའི་ལྷ་སའི་སྤྱི་བདེ་ལས་ཁུངས་ཀྱི་ཐོག་བརྩེགས་ཁང་ཆེན་དེ་ནས་དམིགས་བསལ་རྒྱང་ཤེལ་གྱིས་གུས་མོའི་ཁྱིམ་གྱི་སྒེའུ་ཁུང་ནང་སོ་ལྟ་བྱས་པ་ཡིན་ནམ། གང་ལྟར་ཁོ་ཚོས་ཚད་མཐོའི་ཚན་རིག་ལག་རྩལ་གྱི་ཐབས་ལམ་གང་འདྲ་བེད་སྤྱོད་བྱས་རུང་། དེ་དག་ཚང་མ་རྒྱལ་ཁབ་ཀྱི་ཁྲིམས་འགལ་གྱི་ཚབས་ཆེན་ཚན་པ་ནས་ཐབས་ཤེས་དེ་འདྲ་བརྒྱུད། ངའི་རྒྱན་ཤོག་ཁག་ཁྱེར་ནས་ཕྱིན་པ་དེར་གུས་མོས་བསམ་བློ་གཏོང་སྐབས་དེ་བས་ཀྱང་ང་རང་དངངས་སྐྲག་ཆེ་བ་བྱུང་། གསན་མཁན་རྣམ་པ། ད་ཚང་མ་ཚང་མས་གོང་དུ་གསན་པ་ནི་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཡི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་གི་ཟིན་ཐོ་ཞེས་པའི་ཚན་པ་བཞི་བ་དེ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་བཀའ་དྲིན་ཆེ་ཞུ་རྒྱུ་དང་འབྲེལ། ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས་འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་ཀྱི་མེད་ལ། ཁྱེད་ཀྱིས་ལེ་ཚན་འདིར་གསན་པའི་རྗེས་སུ་དགོངས་ཚུལ་ཅི་རིགས་ཡོད་ན་ཐད་ཀར་ང་ཚོར་འབྲེལ་བ་གནང་རོགས་ཞུ། དེ་བཞིན་ལེ་ཚན་འདི་རྒྱ་ཡིག་ནས་ཡིག་སྒྱུར་གནང་མཁན་སྒྲོལ་དཀར་ལགས་དང་རྒྱང་སྲིང་བྱེད་མཁན་ལྕང་མོ་མཚོ་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ད་བདེ་མོ་བྱོས། གསན་མཁན་རྣམ་པ། གཞུག་ནས་དེ་རིང་གི་གསར་འགྱུར་སྙིང་བསྡུས་བཤད་རྒྱུས། སྤྱི་ཟླ་5པའི་ཟླ་འགོར་ཡོ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་འཆར་ཡོད་པའི་གནས་ཚུལ་ཐོན་ཡོད་ཀི། བདུན་ཕྲག་འདིར་རྒྱ་དཀར་ནག་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་བར་ཐུག་འཕྲད་གྲོས་མོལ་བརྒྱུད། ཡུལ་གཉིས་བར་གྱི་ས་མཚམས་ཀྱི་རྩོད་རྙོག་གི་ཛ་དྲག་གནས་སྟངས་དེ་ཞི་འཇམ་དུ་འགྲོ་བར་གནད་དོན་དབྱེ་ཞིབ་པས་ཚོད་དཔག་བྱེད་བཞིན་ཡོད་ཀི། རྒྱ་ནག་ཧི་ནན་ཞིང་ཆེན་ལོ་ཧི་གྲོང་ཁྱེར་ནང་དམངས་ཁྲོད་ནས་མ་དངུལ་བསྡུ་རུབ་བྱས་ཏེ་གསར་འཛུགས་བྱས་པའི་མའོ་ཙེ་ཏུང་གི་དྲན་རྟེན་ཁང་ཞིག་ལ་སུ་ཡིན་མི་ཤེས་པའི་གཏོར་བཤིག་ཚབས་ཆེན་བཏང་ཡོད་པའི་གནས་ཚུལ་ཐོན་ཡོད་ཀི། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་དུས་ཚོད་10པ་ནས་10ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8ར་ཕྱེད་ཀ་ནས་9པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.